བདེ་ལེགས། ཨ་ནི་ད་རིང་སྤེན་པ་ནང་མི་བརྙན་ཐུང་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་ད་རིང་ང་ཚོ་ཟ་ཡ་འགོ་ཚུགས་ཚར་ཤག་དེ་རིང་ང་ཚོ་ད་པི་ཛ། ཁ་ཅིག་ལ་ན་བློ་ལྡན་དང་ཁོ་གཉིས་གཉིས་ཀ་པི་ཛ་ལ་དཔེ་དགའ་བོ་ར། འོ་དེ་བཞིན་ད་ང་ཚོ་དེ་རིང་གཟའ་ཉི་མ་ར་མཉམ་དུ་ཉིན་གུང་ཁ་ལག་ཡིན་ར། ཨོ་རེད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 ། ཨ་ནི་སུ་མགྱོགས་དུ་ལྟ་ཡ་ད། ཁོ་གཉིས་འགྲོ་བ་ཡིན་ན་ར་ཕྱི་ལོགས་ལ་ད་ང་ཚོ་ད་ཁ་ལག་ཟ་ཡོད། ང་དང་པོ། མེག་ཌོ་ནལ་དང་KFC་འགྲོ་དེ་འདྲ་འགྲོ་ཆེས་དགའ་བོ་ཡོད་མ་རེད། ད་པི་ཛ་དགའ་ཤོས། ར་ཨ་ནི་ང་ཚོ་མཚམས་མཚམས་ལ་ནི་པི་ཛ་ང་བྱས་ནས་ནི་ཟ་ཡོད་ར། འདི་བ་ལ་ང་ཚོ་བ་འདི་བ་ལ་ཡོད་ར། པི་ཛ་བཟོ་མཁན་ཞོར་འདི་ཡ་གོང་ཁེ་པོ་དཔེར་སྒོར་མོ་6་དང་ཨ་ན་50་ར་ཅི་ཡིན་ས་ཡོད། འོ་དེ་དཔེ་ཞིམ་པོ་ར། ད་འདི་ཡ་ད་རིང་དགོང་དག་སི་མ་ཞིག་སྒོ་ཕྱེ་མ། ང་ཚོ་ཌོ་མི་ནོས་པི་ཛ་ང་ཡིན་པ། ཨ་ནི་ད་ང་ཚོ་ཟ་ཡ་འགོ་ཚུགས་ཡིན་ད། ཁོ་གཉིས་ན་འགོ་ཚུགས་ས་ཞིག་ད་གོང་ཆེན་པོ་དཔེར་སྒོར་མོ་14་དང་ཨ་ན་50་ར་ཅི་ཅི་ཡིན་ར། ཨོ་ཁེ། ད་ཟ་ཨ། ཨ་མ་ཧ་རི་ཧ་རི་ས་ང་འདུག་པ། ཧ་རི། འོ་མ་འོ་མ་འོ་མ་ཆེན་པོ། ང་ག་ལེ་ག་ལེ་ཟ་ལ་ཁོ་མགྱོགས་པོ་མགྱོགས་པོ་ཟ་ཡ་ལ་ཟ་མ་ཟ་ཡ་ལ། འདི་མོ་རེད་ད་མི་ཡོད་ད་མི་ཡོད། ཁྱེད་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 ཁྱེད། ཟ་ཐུབ་ས་རེད། ང་ཆུང་ཅི་ང་མང་པོ། ཨ་མ་ཅི། ཞིམ་པོ་ནང་བཞིན་འདུག་ད། ཅི་ཁུའི་ཆུང་པོ་ཡིན་ན་ལ། ཀ་ཏོ་ངོ་ཞིམ་པོ་ནང་བཞིན་འདུག་ད། འདུག་ཅི་མང་དྲགས་ན་ཅི་གྲོང་བ་དེ་ཅི། པི་ཛ་ཨོ་སི་དགའ་བོ་ཡོད། མེག་ཌོ་ནལ་དེ་དགའ་བོ་མེད། ང་མེག་ཌོ་ནལ་དགའ་བོ་ཡོད། མེག་ཌོ་ནལ། མེག་ཌོ་ནལ་དགའ་བོ་ཡོད། དགའ་བོ་ཡོད། མེག་ཌོ་ནལ་ཁ་ཟ་ཟ་མྱོང་བོར་མེད། ཨ་ནི་རྫུན་མ་མ་ཤོད། ལོ་དེ་ཉི་མ་ཉི་མ་ཚ་སོང་། ཁོ་ཚོས་ར་ལོ་ཉི་མ་ཉི་མ། ཚ་འགྲོ་ན་འདི་འདི་གཉིས་ནི་ཚོ་ཚོ་ཚོ་ནི་ཉོ་ན་འདུག་ཞིམ་པོ་འདུག་ད། འདི་མེག་ཌོ་ནལ་མ་རེད་འདི། རྫུན་མ། ཀིང་བར་གར་རེད། བར་གར་ཀིང་ར། བར་གར་ཀིང་རེད། བར་གར་ཀིང་། བར་གར་ཀིང་ནང་ལ་མེག་ཌོ་ནལ་འདྲ་པོ་འདྲ་པོ་དང་། ཧམ་བར་གར་འདྲ་པོ་འདྲ་པོ་ཡོད་དེ། འདི་ཐེངས་མ་གཅིག་ཟ་ཡིན་པ། མེག་ཌོ་ནལ་ཟ་མྱོང་ཡོད་མ་རེད། འདི་ཤ་ཞིབ་ཞིབ་ཡིན་ཟེར་ར། འདི་ཤ་ཞིབ་ཞིབ། གཞན་པ་དེ་ཤི་ཟེར་བ་ཞིག་ང་ང་ཉིན་ལུ་གོ། ཆོས་ཆོས་ཆོས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐུང་། ད་འདི་ད་འདི། ཉ། ད་འདི་ད་འདི། བི་བི་ཆིག་ཝ་ཚེ་རི་ཏི་མ། བི་བི་པི་ཛ་ག་འདྲ་ཟ། བི་བི། བི་བི། ཁྱེད་པི་ཛ་ག་འདྲ་ཟ་ཡ་ཀྱ་ནི་ཟ། ཁོ་པི་ཛ་གང་ག་ཟ། མོ་མོ་ཅི་ཟ་ཚ་ད་ཨེ། ཨ་ཅི་ཟ་ཨ་ནི་ཅི་ཅི། མོ་མོ་མ་ཅི། ཁོ་ནི་ཁོ་ཚོ་མ་ཡོད་ཙང་ཨ་ནི། སུ་སུ་ཟ་ཟ་ན་ཟ་ལེ། མོ་མོ་མ་ཅི། འདི་འདུག་ཨ་འདི། ལོ་དེ་ཐ་སྐད་ནོ་ཨ་ཀ། མོ་མོ་ལ་ཆེན་པོ་འགྲོ། མོ་མོ་ཆུང་ཆུང་། ཁོ་མ་ཆེ་ཆེ་རེད་ཅི་ཅི་ལྟ་ཡ་མ། འདི་ཆུང་ཆུང་། བུ་མོ་ཆེ་ཆེ་ཅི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 ་ལི་ཅ། འདི་ཁོང་པོ་ཁོང་པོ། འདི་ཆུང་ཆུང་། ཁྱོད་ཟ་བི་བི་ཚེ་ཟ་ས་མི་ཡོད། ཨ་རེ། བི་བི་ད་དུ་མོ། གཉིས་ཀ་ཆེ་དུ་ར། གཉིས་ཟེར་ད་ཨ་མ་ག་ཚོད་ཟེར། གཉིས། ང་གསུམ་པ། ང་ཚོ་རྒྱ་གར་ལ་ང་སློབ་གྲྭ་གུང་སེང་སླེབས་བྱེད་དུས་ཙམ་པ་ང་ཚོ་མཚམས་མཚམས་རྒྱ་གར་ནང་ལ་བོད་པ་ཟ་ན་པི་ཛ་ཟ་ཡོད། འོ་དེ་པི་ཛ་ཞིམ་པ་འདུག་ཕྱི་རྒྱལ་པི་ཛ་ཞིམ་པ་འདུག་དེ་རྒྱ་གར་པི་ཛ་ཞིམ་པོ་ཡོད་རེད་ད། དེ་ཅི་ཟེར་ག་དེ་གཉིས་ཅི་འདྲེ་འདུག་དེ། མ་ཤུམ། མ་ཤུ་རེད། མ་ཤུ་རེད་ར། མ་ཤུ་རེད་འདུག་དེ་ནས་ཤ་ཡོང་རྒྱུ། ཤ་མོ་བ་ཞིག་ལ་ཡིན་པ། དེ་ང་སི་བེ་ར་དེ་དེ་ག་རོ་དེ། ཨོམ་ཟ་མ་ལ། ཨོ་ཨོམ་ཟ་གོ་ར་ཨོམ་ཟ། ཨོམ་ཟ་གོ་འདུག་ཨ་ནི། ཀེ་ལ་ཤི་ན་ཀེ་ལ་ཤི་ན་ཀེ་ལ་ཟ་གོ་དེ་འོ་འཇའ་ས་ཞུ་བ་དེ། ཨོ་དེ་དེ་དེ་ནོར་ང་མོ་མོ་ར་ད་ཨུ་ཤི་ལང་དེ། ཀྲི་ཙི་པི་མི་ལྷོ་དྲ་ཙེ་ག་ར། དེ་ནས་དེ་དེ་ནོར་འགྲོ་ས། ཀེ་ལ། ཀེ་ལ་ཟ་ན་འདི་ང་ལ་ཨུ་ཤུ། མོག་མོག་རོ་ཟ་གི་པོ་ཤུ་ཀེ་ལ་འོ་དེ། འདི་ན་པི་ཛ་ཡོད་རེད། དེ་ནི་པི་ཛ་འོ་མ་རེད་ད། འོ་མ་ལ། པི་ཛ་འོ་ས་དེ་དེ་ཕ་ཆུ་ཤུ་པི་ཛ། ཨ་ཡ། ཐ་ར་ཐ་ཐ་ཐ་ཀི་ར་ཐ་ར། ཏུ་འདིར། པི་བ་བ་བ་རེ་བོ། ཨོ་ས་ནི། འོ་ཤེ་ཅི་འོ་ར་པི་ཛ་ཕི་དེ་དེ་ཅི། ང་ནི་གཅིག་ཉོ་ཟེར་རེད་ལ་ཅི་ཅི་མེད་གཉིས་ཉོ་ག་ཟེར་ཡིན་གྱི་མིན་གྱི་ཁྱེད་ཅི་ཟ་ཐོག་ཟེར་རེད། ཟ་རེ་ཟ་ཟེར་རེད་ན་ཟ་ཉོ་མ་རེད་ལས་ལས་དོ་ན་གཉིས་ཟེར་ཟ་ཉོ། ད་ཁོས་ཨེ་ནས་ཅི་གང་ཟ་ཟ་ཐུབ་ཡོད་ལ། ཟ་ཐོག་ཟ་རེད། འདི་གང་འདི་འདི་ཚོ་ཚང་མ་ཟ་ཐུབ་ས་རེད། ཟ་ཤོག་ཨ། ཟ་ཅི་ཟ་འདི། ཨ་མ་འདི་ཚ་བི་འདི་ཚ་མོ་འདི་ཚ་ང་ར་འདི་ཚ། ཕྱི་རྒྱལ་ཕྱི་རྒྱལ་པི་ཛ་ད་དེ་འདྲ་རོ་ད་རེད་ད། ད་འདྲེ་ས་འདྲེ་ས་འདྲེ་ས། མི་སེར་གྱི་ཞིམ་པོ་འདུག་ལ་ད་མི་འདུག་རྒྱ་གར་ད་རྒྱ་གར་ད་ཧྥ་རན་སི་འགྲོ་ཕྱི་རྒྱལ་འགྲོ་ཡིན་ན་རྒྱ་གར་གྱི་ཞིམ་པ་འགྲོ་ཡིན་ས་ར། དེ་འདུག་ཡིན་ས། ད་ཡིན་ས་རེད། འོ་དེ་དེ་ད་ཅི་མི་སེར་གྱི་ཀོང་ཟ་མ་ར་ཚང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 ་རེད་མི་སེར། རྒྱ་གར་པི་ཛ་ཞིམ་པོ་འདུག་ཞིག་ཁ་ལག་ཟ་མི་འགྲོ་ན་ལ་ད་ཚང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 ་རེད། དེ་ནི་ཁ་ལག་རེད་དེ་དེ་ནི་ཅི། ངོ་ལ་ཅོ་ཅོ་ཟ་ད་ར། ད་འོ་ནང་གི་ཅི་ཅི་ཚང་ཚང་ན་ཚང་ཚང་ན་འགྲོ་ནི་མི་ཟེར། དེ་ནི་ཅི་ཁྲ་ལ་མི་ཟེར་ཅི་ཅི་ཁྲ་འུ་ཚོ་ང་མི་འགྲོ་ཤི་འོ་མ་ར། ཚང་ཚང་འགྲོ་ནི་མི་ཟེར་ཅི། ཚང་ཚང་། དེ་དུ་ནོར་ལ་ཁ་ལག་ཕི་ཅི་ཉོ་ལ་ནོར་ལ་ཁ་ལག་ལས་ཅི་ཉོ་ན་ཚི་གསར་པ་ཉོ་ཟ་འདི་དེ་ནི་ཤི་ཤུགས་དེ་རེད། ང་ཚོ་ གུས་ནི་ཆུང་པོ་ཞིག་ཆ། ཨ་མ་ང་ཚོ་ཕ་ཕྱི་ལོ་ཟ་རུ་དུ་མ་ཤ་རྒྱ་གར་ཁ་ལག་ཟ་འགྲོ་ར། དེ་ནས་རྒྱ་གར་ཁ་ལག་པི་ནི་ཡོད། རྒྱ་གར་ལ་ཡོད། རྒྱ་གར་གྱི་ཟེར་བ་ནང་བཞིན་ཡོད། ཨ་ནི་ཞིམ་པོ་མི་འདུག་རྒྱ་གར་ལ་ཡིན་ན་ཁ་ལག་དེ་ཚོ་དཔེ་ཞིམ་པོ་ཡ། དེ་ལ་དེ་འདྲ་འགྲོ་རེད་ཤ། འོ་ལེ་ཡ། ཁ་ལག་ཅི་ལ་ཅི་ཚ་ཅི་ངོ་འདྲ་པོ་དེ་ཅི་ཏོ་དེ། པ་ལ་པ་ནི་དེ་ཚོ། པ་ལ་པ་ནི་དེ། རྒྱ་གར་ལ་དཔེ་ཞིམ་པོ། ག་རེ་ཅི་ཀི་ཀ་རི་ཟེར། ཅི་ཀི་ཀ་རི། ཡ་ནི། མང་པོ་བྱུང་། རྒྱ་གར་ལ་ཁ་ལག་ནང་བཞིན་འདི་ལ་རྒྱ་གར་ལ་དེ་དེ་ཐ་ཀ་ན་ཀྲོ་བ་ན་ཞིག་ལས་གོ་ལས་དེ་དེ་ཅག་རེ་དེ་ལས་ཀྱར་བི་ཏ་ཀ་སི་རེ་སི་རེ་བཞག་བཞག་བཞག་དེ་དེ་ཚིག་གོ་ཞིམ་པོ་ན་འདྲ་མི་འདྲ་ད་ཆོག་པ་ཚ་དེ་ད་བཤད་མི་འགྲོ་རེ་དེ་བཞག་དེ། ང་ཁྱོད་ལུ་ཨ་མ་ལུ་ཨ་མ་ལུ། ང་ལུ་ཚོ་ཡོད། ནང་ལ་ཁ་ལག་ཟ་ན་ཞིམ་འགྲོ་ན་ཅི་རེ་ཞོ་མི་ཤོ་དེ་པི་འབུ་ཏོ་ར་འབུ་ཏོ་ར་འབུ་ན་ནི་དེ་ནི། འུ་ཅག་གི་ནི་ཅིའུ་ཟ་ཤི་མ་དེ་ནི། དེ་ནི། ཁ་རོང་ཨ་ར་ཅི་ཕ་ཆེ་ཟེར་ན་ལ་ཐ་ར། མི་ཉུ་རེམ་སི་ཟ་མི་ཐག་ད། དེ་ཤ་ནོ་གོང་མོ་100་200་ཟེར་ཕི་ཕོ་འགྲོ་ད། ཨ་ནི་ད་ང་ཚོ་པི་ཛ་ཨོ་ཟ་ཚར་ར། ཨ་ནི། ད་མུ་མཐུད་ནས་ཟ་ཡ་ཡིན། ཨ་ནི་ད་རིང་པི་ཛ་ཟ་དུས་ཙམ་པ་སྐྱིད་པོ་བྱུང་བྱུང་མ་སོང་། ཞིམ་པོ་བྱུང་ཟེར། ཏི་སི་ཏི་སི་ནི་འདི་ང་ཚོ་ཟ་ཡིན་པས། ཡ་ཡ། ཨ་ནི་ད་རིང་གི་བརྙན་ཐུང་ད་ར་ཙམ་བྱས་ར། ཨ་ནི་རྗེས་མའི་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་། ཨ་ནི་ཚང་མ་ལོ་ཚེ་རིང་། ཚེ་རིང་། ད་ང་ན་ཁ་དེ་དུ་དེ་རིང་ར་ཉོན་དོ་ཡིན། དེ་རིང་འགྲོ་ཉི་གྲོ་མ་སོགས་གོ་རྒྱ་ཁྲ་མ། ཤ་མ་མ་བྱས་ས་ལ་མ་བྱས་དེ་ནི་གོ་རྒྱ་ཁྲ་མ་ན་འགྲོ་དེ་ནི་ཁ་དེ་དུ་ཉོན་པི་དེ་ནི་ཟ་ཧོ་མི་གི་ད་ང་གཞས་ལ་དགའ་ལ་ར། ཨ་མ་གཞས་ཁྲ་འགྲོ་ཤ་ཤི་དེ་ཆོག་ད་ད་ནོ་ཁ་ཤ་ཏི་ན་ཞིག་གོ་ཅིག་དེ་ནི་འགྲོ་ཉི་གྲོ་མ་སོགས། ཨ་ནི་ང་ཚོ་ནང་མི་ང་ཅི་དེ་ནི་པི་ཙ་ཞིག་ཟ། པི་ཙ་འགྲན་བསྡུར་བྱེད་རེད། ད་འགྲན་བསྡུར་བྱེད་ལ་ན་ད་སུས་སུ་ཐོབ་ས་ད་ཧ་གོ་མ་སོང་། ང་རེ་ག་ཚོད་ཟ་ཡི་ཧ་གོ་མ་སོང་། ད་འདི་ལྟ་ཡ་ད་འདི་ཟེར་ནི། ང་གསུམ། ང་ལ་གསུམ། ཁྱོད་གསུམ་ཟ་ཡིན་པས། ང་ལ་བཞི། ང་གསུམ་ཟ་ཡིན་ཟེར། ང་གསུམ་ཟ་ཡིན། ལེ་ལེ་སོང་། ཡ་ཡ། ཨ་ནི་ད་ཚང་མ་ལོ་ཚེ་རིང་། ཨ་ནི་རྗེས་མའི་བརྙན་ཐུང་ནང་ མཇལ་ཡོང་། ཚེ་རིང་ལོ་བརྒྱ། བཱའི་བཱའི། བཱའི་བཱའི། ཚང་མ་ལ་བཱའི་བཱའི་ལ། ཚང་མ་ལ་བཱའི་བཱའི། བི་བི་ཐ་ཀེ། ཚང་མ་བཱའི་བཱའི། ཚེ་རིང་ལ། ཚེ་རིང་། ཚེ་རིང་ལོ་བརྒྱ། ང་ཡང་ད་ཚ་ཡིན་པ། པི་ཙ་རྡོ་རྡོ་ཚ།